རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ཁ་བའི་མི་སྣ་གི་ལེ་ཚན་གྱི་ནང་དུ། བོད་ཀྱི་ལོ་རྒྱུས་མི་སྣ་གྲགས་ཅན་ལུང་ཤུར་རྡོ་རྗེ་ཚེ་རྒྱལ་ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ལ་བགྲོ་གླེང་བྱ་རྒྱུ་དང་། བརྗོད་གཞི་འདིའི་ཐད་ནས་ད་ལྟ་ཨ་མི་རི་ཀའི་གྲོང་ཁྱེར་སི་ཡ་ཁྲོ་རུ་བཞུགས་པའི་བོད་ཀྱི་རྩོམ་པ་པོ་དང་ལོ་ཙཱ་བ་སྤྲུལ་སྐུ་ཡེ་ཤེས་ལགས་དང་མཉམ་དུ་བགྲོ་གླེང་བྱ་རྒྱུ་ཡིན། དེ་ནས་དེ་རིང་ཐོག་མར་སྤྲུལ་སྐུ་ཡེ་ཤེས་ལགས་ང་ཚོ་ཁ་བའི་མི་སྣ་གི་ལས་རིམ་གྱི་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་ང་གཉིས་ཀྱི་སྐབས་སུ་བབ་པ་གི་བརྗོད་གཞི་ནི་ད་ལུང་ཤུར་རྡོ་རྗེ་ཚེ་རྒྱལ་གྱི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ནས། ད་ཐོག་མར་ཡིན་ན་ད་ཁྱེད་རང་གི་ལུང་ཤུར་རྡོ་རྗེ་ཚེ་རྒྱལ་ཁོང་རང་འཁྲུངས་ས་འཁྲུངས་ཡུལ་དང་། དེ་ནས་ཁོང་གི་ཅིག་བསླབ་པ་སློབ་གཉེར་གནང་ཡ་གི་བརྒྱུད་རིམ་དང་། རྗེས་ལ་ད་ཅིག་ང་ཚོ་བོད་གཞུང་གི་རྩིས་དཔོན་ཆགས་ཡ་གི་བརྒྱུད་རིམ་འདྲ་བོ་ག་འདྲ་ཅིག་ཡིན་ན། དེ་ཐོག་མར་ངོ་སྤྲོད་ཅིག་གནང་ན། ལགས་སོ། དཀོན་མཆོག་ལགས་བཀྲ་ཤིས་བདེ་ལེགས། དེ་ནས་འདི་ཨ་རིའི་རླུང་འཕྲིན་ཁང་བཙུགས་ནས་ལོ་80་འཁོར་བ་གི་ད་དེ་འདྲ་ཅིག་འཁེལ་འདུག་དེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་ཁྱེད་ཀྱིས་དྲི་བ་གནང་བ་དེ་ད་ང་ཚོ་ཅིག་དུས་རབས་20་བའི་ད་འདི་བ་ལོ་རབས་20་དང་30་ད་འདི་བ་སྐབས་ལ་ག་རེ་ཟེར་དགོས་རེད། ད་ཧ་ལས་པའི་ལོ་རྒྱུས་མི་སྣ་དེ་འདྲ་གྲགས་ཆེན་པོ་རྩིས་དཔོན་ད་ལྟ་ལུང་ཤུར་བ་རྡོ་རྗེ་ཚེ་རྒྱལ། ད་ཁོང་གི་ཅིག་ད་མི་རྒྱུད་འདྲ་བོ་ཡིན་ན། ད་ལྟ་འདི་ཟུར་ཆུང་བ་ཟེར་བ། གཅིག་སྟོང་ཕལ་ཆེར་70་དུ་བ་རེད། ད་ལོ་འདི་ནས་ཡར་བརྩིས་པ་ན་ཕལ་ཆེར་ལོ་1000་མ་ཟིན་ཅིག་གི་སྔོན་ལ། སྔ་འགྱུར་རྙིང་མ་བའི་ད་ལྟ་བླ་མ་ཧ་ལས་པའི་མཁས་གྲུབ་ཆེན་པོ་ཅིག་ཟུར་ཆེན་བ་དང་ཟུར་ཆུང་བ་ཟེར་བ་དེ། ཟུར་ཆུང་བ་ཟེར་བ་དེའི་མི་རྒྱུད་ནས་མར་ཡོང་བ་དེ་འདྲ་ཅིག་ཡིན་གསུངས་ཤག་དེ་ནས་ཨ་ནི་ཁོང་གི་འཁྲུངས་ས་དེ་ད་ལྟ་ཅིག་ཁ་སང་དེ་རིང་གི་སྲིད་འཛིན་ས་ཁུལ་བྱས་པ་ཡིན་ན་ད་ལྟ་གཞིས་ཀ་རྩེ། གཞིས་ཀ་རྩེ་གི་ད་ལྟ་བཞད་མཐོང་སྨོན་རྫོང་ཟེར་བ། ཨོ་དེ་བ་ཨ་ནི་དེ་བ་ཅིག་ཨ་ནི་ད་ཡིན་པ་ཅིག་ག་རེ་ཟེར་དགོས་རེད། ད་ཅིག་གཞུང་ཞབས་ཀྱི་རིགས་ཡིན་པ། ད་ལྟ་སྔོན་མ་གི་ང་ཚོ་གི་བོད་གཞུང་གི་དྲུང་འཁོར་དེ་འདྲ་ལུང་ཤུར་ཀླུ་སྒྲུབ་རྡོ་རྗེ་ཟེར་བ་ཅིག་དང་། དེ་ནས་ཨ་མ་དེ་ལ་བདེ་ཆེན་དཔལ་མོ་ཟེར་བ། ཨོ་ད་ཁོང་རྣམ་པ་གཉིས་ཀྱི་སྲས་ལ་1881་རེད། དེ་ལ་ཨ་ནི་འཁྲུངས། དེ་ནས་འཁྲུངས་ནས་ཁོང་གི་མཚན་ལ་ད་ལྟ་རྡོ་རྗེ་ཚེ་རྒྱལ་བཏགས། དེ་ནས་ཁོང་འཁྲུངས་ནས་ཕལ་ཆེར་དགུང་ལོ་8་ཅིག་ལ་ཁོང་གི་ཡབ་དེ་གཤེགས་འདུག་ཡིན་ན་ད་ཨ་མ་དེ་ཡང་ཧ་ལས་པའི་ཨ་མ་དེ་འདྲ་འཇོན་པོ་ཅིག་རེད་ཤག་ཨ་མ་དེས་ཁོང་ལ་ཅིག་དགེ་རྒན་དེ་འདྲ་གདན་འདྲེན་ཞུས་ནས། ད་ཅིག་དག་ཡིག་སུམ་རྟགས་ཡིན་ན་རེད། རྩིས་ཡིན་ན་རེད། ཨ་ནི་ཅིག་ཐ་ན་ད་སྨན་ལ་སོགས་པ། དེ་འདྲ་གི་སློབ་སྦྱོང་ཡག་པོ་ཅིག་སྤྲད། ཨ་ནི་དེའི་རྗེས་སུ་ད་ཅིག་ལྷ་ས་དུ་བ་ཕེབས་ནས་ད་ང་ཚོ་གི་ཅིག་རྩིས་གི་ལས་ཁུངས་དེ་འདྲ་ཡ་དེའི་ནང་ལ་ཡ་ཞུགས། དེ་འདྲ་བྱས། ཨ་ནི་ཅིག་ཆང་ས་དེ་ཡང་དང་པོ་ཅིག་བརྒྱབ། དེ་ལ་བུ་གུ་གཅིག་གཉིས་ཅིག་འཁྲུངས། ཨ་ནི་དེ་ནས་ཁོང་གི་དེའི་ག་རེ་ཟེར་དགོས་རེད་ད། ལྕམ་དེ་ཨ་ནི་སྐུ་གྲོངས་ནས་ཆང་ས་གཉིས་པ་ཅིག་བརྒྱབ་ནས། ད་ལྕམ་དེ་ལ་སྲས་ཁ་ཤས་འཁྲུངས་པ་དེའི་ནང་ནས་ད་ད་ལྟ་དེའི་ལྷ་ཀླུ་ཚེ་དབང་རྡོ་རྗེ་ཡོད་པ། ཨོ་ད་ཁོ་ཚོ་འཁྲུངས་པ་དེ་འདྲ་རེད་ཤག་དེ་བྱས་ནས་ཨ་ནི་ཅིག་གོང་ས་སྐུ་ཕྲེང་13་པ། ད་ཁོང་གི་ཨ་ནི་ཅིག་ག་རེ་ཟེར་བ་རེད། ད་གཟིགས་པ་ཆེན་པོ་དེ་འདྲ་གནང་ནས། ད་ཅིག་མི་འཇོན་ཐང་ཡོད་པ་དེ་འདྲ་གཟིགས་ནས། ད་དེ་འདྲ་ཅིག་ད་རྩིས་དཔོན་དང་། དེའི་སྒང་དེ་ལ་ཡང་ག་རེ་ཟེར་དགོས་ར། ང་ཚོ་གི་དེའི་ད་དམག་སྤྱིའི་ཚོ་འཛིན། དམག་སྤྱིའི་ད་ལྟ་ལས་ཁུངས་ཡོད་རེད་བ། དེའི་ཨ་ནི་དེ་འདྲ་གི་ཡང་ཅིག་གོ་གནས་དེ་འདྲ་གནང་། ད་ཅིག་སྤྱིར་བཏང་ཁོང་ཧ་ལས་པའི་མིའི་རིག་པ་ཚ་བོ། ཆུང་ཆུང་སྐབས་ལ་ངས་ད་ལྟ་སྒང་དེ་ཞུས་པ་ནང་བཞིན་ཅིག་རིག་པའི་གནས་དེ་འདྲ་མང་པོ་ཅིག་སྦྱངས་པ་དང་། དེའི་སྒང་དེ་ལ་ཅིག་སྒྲ་སྙན་ལ་སོགས་པ་དེ་འདྲ་ཡང་ཧ་ལས་པ་དོ་སྣང་ཡོད་པ། ད་ད་ལྟ་འདི་མེལ་ཝིན་གོལ་ཌི་སྟིན་གྱིས་བྲིས་བཞག་རྒྱུ་ད་ལྟ་བླ་མའི་རྒྱལ་ཁབ་ནུབ་པ་ཟེར་བ་དེའི་ནང་ལ་བལྟས་པ་ཡིན་ན། འདིའི་རྩིས་དཔོན་ལུང་ཤུར་བ་འདི་ཅིག་ངོས་འཛིན་མ་བྱས་པའི་རྙིང་མའི་བླ་མ་དེ་འདྲ་ཅིག་གི་སྤྲུལ་སྐུ་ཡིན་པ་དེ་འདྲ་ཡང་ཨ་ནི་བཤད་སྟངས་ཡོད་པ་རེད། ཁོང་ཅིག་སྐྲ་ཕབ་ཡ་དང་། ཐ་ན་ཅིག་ད་གཏད་རྒྱག་ཡ། གཏད་རྒྱག་ཡ་ཟེར་ན་ད་ཅིག་ག་རེ་ཟེར་དགོས་ར། ཅིག་སྔགས་དང་དེ་འདྲ་གི་སྒོ་ནས་ཅིག་ཕ་རོལ་པོ་ལ་ད་མཐུ་རྒྱག་ག་འགྲོ་དེ་འདྲ་ཡང་ཁོང་གིས་མཁྱེན་གི་རེད་ཟེར་བ་དེ་འདྲ་བྲིས་བཞག་གང་ལྟར་ཀྱང་ཧ་ལས་པའི་མིའི་འཇོན་ཐང་ཅན། མིའི་རིག་རྩལ་ཆེན་པོ་ཅིག་ཡིན་ཙང་། ད་ག་ལེ་ཅིག་ཐག་པ་རིམ་འཛེགས་འདྲ་བོ་བྱས་ནས། ད་རྩིས་པ་བྱས། དེ་ནས་རྩིས་དཔོན་བྱས། དེ་ནས་ད་ལྟ་དམག་སྤྱི་ཚོ་འཛིན་གྱི་ལས་ཁུངས་ནང་ལ་ཡང་འགན་ཡོད་པ་དང་། འོ་ད་དེ་འདྲ་བྱས་ནས་རིམ་པ་བྱས་ནས་ཡ་ཅིག་ད་ཅིག་ལོ་རྒྱུས་སྒང་གི་མི་སྣ་ཆེན་པོ་ཆགས་རྒྱུ་དེ་འདྲ་ཅིག་རེད་ཤག་ལགས་སོ་རྒན་ལགས། དེ་ནས་ད་ལུང་ཤུར་རྡོ་རྗེ་ཚེ་རྒྱལ་ཁོང་རང་ན་ད་ང་ཚོའི་ལོ་རྒྱུས་ཀྱི་སྒང་ནས་དཔེ་སྐད་གྲགས་ཆེན་པོ་རེད། དེ་འདི་ད་ཁྱེད་རང་གི་ཅིག་ད་དེ་ད་འདི་འདྲའི་གི་ཅིག་སྐད་གྲགས་ཆེན་པོ་ཅིག་ད་ཆགས་དགོས་ཡ་གི་ཅིག་ད་ཁྱེད་རང་ལ་འདི་ནས་ཅིག་རྒྱུ་མཚན་གཙོ་ཆེ་ཤོས་གསུམ་གང་རེད་ཟེར་ནས་དྲི་བ་བཏང་ན། ཁྱེད་རང་གི་ད་རྒྱུ་མཚན་གང་ཚོ་ངོས་འཛིན་བྱ་གི་ཡིན། ཐུགས་རྗེ་ཆེ། ད་དེ་དྲི་བ་དེ་དཔེ་གནད་འགག་ཆེན་པོ་རེད་ཤག་ད་དང་པོ་དེ་ལ་ང་ཚོ་མི་ཡི་ ཅིག་བོད་ཀྱི་ལོ་རྒྱུས་ལ་ཅིག་ལྟ་ཀློག་བྱ་མྱོང་མཁན་ད་ཕལ་མོ་ཆེ་ཟིག་གི་ཨ་ནི་སེམས་ལ་ཤར་གི་རེད། ཁོང་གི་ད་ལྟ་1912་ལོ་གི་ལོ་མཇུག་དུ་བ་ལ་གོང་ས་སྐུ་ཕྲེང་13་པ་གི་ཨ་ནི་བཀའ་འདྲི་ལྟར་ང་ཚོ་བོད་པ་གི་བུ་གུ་ཆུང་ཆུང་བཞི། འོ་ཡ། བུ་གུ་ཆུང་ཆུང་བཞི་ད་ལྟ་དེའི་སྨོན་གྲོང་ཨ་ནི་ག་རེ་ཟེར། མཁྱེན་རབ་ཀུན་བཟང་། ལྕང་ཡུལ་བ་རིག་འཛིན་རྡོ་རྗེ། སྐྱིད་སྦུག་པ་དབང་འདུས་ནོར་བུ། སྒོ་ཁུར་བསོད་ནམས་མགོན་པོ་ཟེར་བ་བུ་གུ་ཆུང་ཆུང་ལོ་ཕལ་ཆེར་12་12་དུ་བ། ཆུང་ཤོས་12་དེ་འདྲ་ཡིན་པ་དང་། ད་ཆེ་ཤོས་དེ་ལོ་17་ཡིན་པ་དེ་འདྲ་རེད་བ་ཡ། དེ་འདྲ་བུ་གུ་བཞི་ཁྲིད་ནས་ད་ལྟ་དབྱིན་ཇིའི་རྒྱལ་ས་ལོན་ཌོན་དབྱིན་ཇི་ལ་ཕེབས་པ་རེད། དེ་སྐབས་དུས་སྤྱིར་བཏང་གི་ལུང་ཤུར་ཡིན་ན་དགུང་ལོ་ཆུང་ཆུང་རེད། དགུང་ལོ་ཕལ་ཆེར་31 32་དུ་བ་རེད་བ། དཔེ་དགུང་ལོ་ཆུང་ཆུང་རེད། འོ་ཁོང་རྣམ་པ་ཁྲིད་ནས་ཨ་ནི་དབྱིན་ཇི་ལུང་པ་ལ་ཨ་ནི་ཕེབས་པ་རེད། ཕེབས་ནས་ད་ད་ལྟ་གི་ཁོ་ཚོ་ལ་ཅིག་སློབ་སྦྱོང་དེ་འདྲ་མ་འདྲ་བ་ཁོ་ཚོ་སྦྱངས་རེད་བ། ཅིག་ན་སྨོན་གྲོང་བ་ཡིན་ན་དེ་གཏེར་ཁ་འཚོལ་འདོན། ལྕང་ཡུལ་བ་ཡིན་ན་གློག་གི་ལས་ཀ། སྐྱིད་སྦུག་པ་ཡིན་ན་ཅིག་དར་གཏོང་ལེན། ད་ང་ཚོ་འཕྲིན་ཡིག་གཏོང་ལེན་དང་ཨ་ནི་ཅིག་ས་ཐིག་ལེན་པ་ལ་སོགས་པ། སྒོ་ཁུར་བ་ཡིན་ན་ད་ལྟ་དམག་དོན་ལ་སོགས་པ། འོ་ད་འདི་སྦྱངས་པ་སྒང་ནས། ད་ད་ལྟ་རྩིས་དཔོན་དེ་ཧ་ལས་པའི་སྐད་གྲགས་ཆེན་པོ་ཆགས་དེ་གཅིག་རེད། དེ་ནས་གཉིས་པ་དེ་ལ་ཨ་ནི་ཁོང་གི་ད་ལྟ་ཅིག་ད་སྐྱེས་མཆོག་ཀུན་མཐུན་ཟེར་བ། ད་ང་ཚོ་གི་དེའི་ཁ་ཐུག་གི་བཀའ་བློན་གི་ལས་རིམ་ཅིག་ཡོད་བ། འགྲོ་སྟངས་ཅིག་ཡོད་རེད་བ། དེ་ལ་བསྒྱུར་བཅོས་གཏང་དགོས་བ། གཞི་རྩའི་ཆ་ནས་དེའི་ཁ་ཐུག་ལ་བཀའ་བློན་ཡོང་ས་དེ་ལ་ཅིག་རྩེ་དང་ཤོད་ཟེར་བ་གཉིས་ཡོད་རེད། དེ་སྐབས་དུས་དེ་ལ་རྩེ་ནས་བཀའ་བློན་གཅིག་མ་གཏོགས་མི་འདུག་ཤོད་ནས་བཀའ་བློན་གསུམ་ཡོད། ད་ཁོང་ཡིན་ན་རྩེ་ནས་ཡོང་བཀའ་བློན་གཉིས། ཤོད་ནས་བཀའ་བློན་གཉིས། ཆ་མཉམ་འདྲ་བོ་ཡོང་བ་དེ་གཅིག་གི་གཅིག་བཀའ་བློན་གྱི་ལས་ད་ཅིག་ལས་ཡུན་དེ་ཡང་ད་ཅིག་མི་ཚེ་གང་ག་མ་ཡིན་པ་རེད་བ། ཡ་ལོ་ཤས་ཤས་ཤས་ཨ་ནི་དེ་འདྲ་ཅིག་བྱ་དགོས་བ། དེ་ཡང་ཅིག་འོས་འདེམས་འདྲ་བོ་སྒང་ནས་འགྲོ་དགོས་བ། དེའི་ཁོང་གི་ཅིག་ཐུགས་བསམ་འདྲ་བཞེས་ནས། ད་ད་ལྟ་གི་དེའི་སྐྱེས་མཆོག་ཀུན་མཐུན་ཟེར་བ་ཚོགས་པ་དེ་བཙུགས། ད་དེའི་ཨ་ནི་ཚོགས་པ་དེ་ལམ་འགྲོ་མ་བྱུང་ནས། ད་གཙོ་ཆེ་ཤོས་ད་ལམ་འགྲོ་མ་བྱུང་བ་དེ་བཀའ་ཤོག་ཆོས་རྒྱལ་ཉི་མ་རེད། རེད་བ་ཡ། ཨོ་ད་དེ་འདྲ་བྱས་ནས་ད་ཁོང་གི་ཅིག་ཇུས་དེ་ཨ་ནི་ཇུས་ཡག་པོ་དེ་ཕམ་ཉེས་འགྲོ་བ་དེ་གཉིས་པ་དེ་ཅིག་གསུམ་པ་དེ་ད་ཁོང་ཅིག་ཁོང་ལ་ཆད་པ་བཅད་ཡ་ཅིག་ཡོད་རེད་བ། ད་ཚད་ལས་བརྒལ་བའི་ཆད་པ་ཅིག་རེད་ཤག་སྤྱིར་བཏང་གི་གོང་ས་སྐུ་ཕྲེང་13་པའི་སྐབས་དུས་དེ་ལ་གཞུང་འབྲེལ་གྱི་ཡིག་ཆ་ནང་ལ་མིའི་དབང་པོ་སྐྱོན་བསྒྲགས་ཆོག་གི་མེད་ཟེར་ནས་ཨ་ནི་ཁྲིམས་སྒང་ལ་ཡོད་རེད། ཡིན་ན་ཡང་ད་དེའི་ཁ་ཐུག་གི་ད་ལྟ་ད་དེའི་བཀའ་བློན་གླང་མདུན་དང་དེ་ཚོ་དེ་ལས་བརྒལ་ནས་ཁོང་ལ་ད་མིག་གཉིས་དེ་བཀོག་ཡ་དེ་འདྲ་གི་ཆད་པ་དྲག་པོ་དང་། ཨ་ནི་ད་དེ་འདྲ་བྱས་ནས་ཅིག་བཙོན་ཁང་ནང་ལ་བཅུག་པ་དང་། ད་ཧ་ལས་པའི་ཅིག་མཐོ་རིམ་མི་སྣ་དེ་འདྲ་ཅིག་ལ་ཆད་པ་ཧ་ལས་པའི་ད་ཚབས་ཆེན་པོ་དེ་འདྲ་བཏང་། འོ་ད་དེ་འདྲ་གི་ཅིག་སྒང་ནས་མི་མང་པོ་ཅིག་གི་སེམས་ལ་ཁོང་དེ་ཤར་བསྡད་ཡོད་པ་ཅིག་ཕྱི་ལོགས་ལ་ཕེབས་ཡ་ཅིག་དེ་ནས་ད་ལྟ་དེ་ཅིག་སྲིད་ཀྱི་བཅོས་བསྒྱུར་གྱི་ཇུས་དེ་ཅིག་ཨ་ནི་ཁོང་སོ་སོ་ལ་ཇུས་ཉེས་བྱུང་བ་ཅིག་ཡོད་རེད་བ། ད་དེ་གསུམ་དེ་སྒང་ལ་ད་ག་དུས་ཡིན་ན་ཅིག་ལོ་རྒྱུས་བཤད་མཁན་དེ་ཚོ་གི་ཅིག་རྩིས་དཔོན་ལུང་ཤུར་བ་ཟེར་ནས་སེམས་ལ་ཤར་དགོས་པ་ཕལ་ཆེར་དེ་མིན་འགྲོ་བསམ་གི། ཨོ་རེད། རྒན་ལགས། དེ་ནས་ད་སྤྱིར་བཏང་ཁོང་ཚང་གི་ལོ་རྒྱུས་ཅིག་བལྟས་ཡོང་དུས། ད་ཁོང་ཚང་ཅིག་རོལ་ཆ་སྤྲོད་རྒྱུར་དགའ་མཁན་དང་། དེ་ནས་ཁོང་ཚང་བཙོན་ཁང་ན་བཞུགས་དུས་ནས་ཅིག་ད་ཚིགས་བཅད་སྙན་ངག་དེ་འདྲའི་བྲིས་ཡོད་རྒྱུ་ང་ཚོ་མཐོང་གི་འདུག་ད་འདི་ཚོ་ལྟ་ཡོང་དུས་ཁྱེད་རང་གི་ཅིག་ཁོང་གི་ཅིག་མི་སྒེར་གྱི་གཤིས་ཀ་དང་། ད་འཚོ་བ་གི་དགའ་ཁ་འཁྱེར་ཕྱོགས་ཀྱི་ངོས་ནས་བལྟས་ན་ཁོ་རང་ད་མི་ག་འདྲ་ཅིག་ག་མཐོང་གི་འདུག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཆུང་ཆུང་སྐབས་དུས་ལ་ཅིག་སྒྲ་སྙན་དང་དེ་འདྲ་ལ་སྦྱངས་ནས་ཅིག་སྒྱུ་རྩལ་ལ་ཞེ་པོ་དགའ་མཁན་ཅིག་རེད་འདུག་བ། ད་མི་སྒྱུ་རྩལ་པ་དེ་ཚོ་མང་པོ་ཅིག་གི་སེམས་དེ་ཅིག་གུ་ཡངས་པོ་ཡོད་པ་རེད། དེའི་སྒང་དེ་ལ་ཁོང་ཡིན་ན་ད་ལྟ་གི་ཁྱེད་ཀྱིས་གསུངས་པ་གི་ཅིག་བཙོན་ཁང་ནང་ནས་བྲིས་པ་གི་ཅིག་ད་སྙན་ངག་འདྲ་བོ་ཅིག་ཡོད་རེད་བ། དེ་བྲིས་ས་དེ་ད་ལོ་རྒྱུས་སྒང་ལ་བྲིས་ཡ་དེ་ལ་རྫ་རོང་ཕུ་གི་བླ་མ་གོང་མ་དེ་གསུངས་ཤག་རྫ་རོང་ཕུ་དགོན་པ་གི་ད་ཨ་ནི་བླ་མ་གཙོ་ཆེ་ཤོས་དེ་ད་ལྟ་རྫ་སྤྲུལ་རིན་པོ་ཆེ་ཟེར་བ་དེ་རེད། རྫ་སྤྲུལ་རིན་པོ་ཆེ་བསྟན་འཛིན་ནོར་བུ་ཟེར་བ་ཧ་ལས་པའི་བླ་མ་མཁས་པ་ཆེན་པོ་ཅིག་བྱུང་ཡོད་པ་རེད། ད་ད་ལྟ་ང་རང་གི་བླ་མ་འདི་མཉམ་མེད་ཕྱོགས་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ཡོད་པ། ཁོང་གི་ཡང་རྩ་བའི་བླ་མ་རེད། ཁོང་ལ་ཕལ་ཆེར་ནི་ཕུལ་བ་ཡིན་རྒྱུ་བསམ་གི་འདུག་ད་ཚིགས་བཅད་དེ་ཡིན་ན་ད་ལྟ་ཁྱེད་གསུངས་པ་དེ། སྐྱེས་མཆོག་ཀུན་དགའི་བྱ་བ་འགའ་རྩོམ་ཚེ། བར་ཆད་སྤྲིན་ནག་དྲག་པོའི་ཀློང་དུ་ཚུད། དེ་དུས་བྱེ་མ་བརྒྱ་ཕྲག་མཐའ་ནས་བསྐོར། རྩུབ་མོའི་ཚིག་བཅད་མིག་གཉིས་ས་ལ་ཡོང་། འཆི་བར་མིག་གཉིས་ས་ལ་ཡོང་ན་ཡང་། ཡེ་ཤེས་སྤྱན་རས་འདི་ལ་ཡོང་ཐུབ་ཀྱིས། མིག་ལོང་རྟག་ཏུ་མུན་པའི་རང་བཞིན་ལ། བཙོན་ཁང་མུན་ནག་འཇིགས་པ་ཨེ་མ་མཚར། བསགས་པའི་རྒྱུ་ནོར་གཞན་གྱིས་འཕྲོག་ན་ཡང་། འཕགས་པའི་ནོར་བདུན་འདི་ལ་འཕྲོག་ཐུབ་ཀྱི། གཞན་གྱིས་བཙོན་ཁང་མུན་པ་གཏིང་རིང་ཟེར། རང་སྣང་འོད་གསལ་ཀློང་ཡངས་ཕུག་པ་ནས། སྙོམས་ལས་འདི་གསུམ་སྐམ་པོ་ལུང་ཤུར་བ། རྡོ་རྗེ་ཚེ་རྒྱལ་ཞེས་པའི་ཕྱག་ཅེས་ཕུལ་ཟེར། ད་འདི་ལྟའི་ཡོང་བ་ཡིན་ན་ཡང་སོ་སོ་གི་མིག་གཉིས་དེ་བཏོན་བཞག་ནས། ཨ་ནི་མིག་གཉིས་མེད་པ་ཡིན་ན་ད་མི་གཅིག་ངོས་ནས་བཤད་ན་བཙོན་ཁང་ནང་འཇུག་དགོས་གི་མ་རེད་བ། ནག་ཁུང་ནང་འཇུག་དགོས་གི་མ་རེད་བ། དེའི་སྒང་དེ་ལ་བཙོན་ཁང་ནང་ལ་བཅུག་ན་ཡང་། ཁོང་གིས་ག་རེ་གསུངས་ཤག་ཟེར་ན། ང་རང་གི་མིག་གཉིས་དེ་ཆུ་བུར་མིག་དེ་མེད་ན་ཡང་ཡེ་ཤེས་ཀྱི་སྤྱན་ཡོད་པ་རེད་ཟེར་བ་ད། ད་དེ་ཧ་ལས་པའི་ད་ཅིག་ག་རེ་ཟེར་དགོས་རེད་ད། ཅིག་མིའི་སྤོབས་པ་སྐྱེ་དགོས་པ་དེ་འདྲ་རེད་ཟེར། ཆོས་པ་ཅིག་ཡིན་ན་དེའི་སྒང་དེ་ལ་ཁོང་གི་རྗེས་མ་བཙོན་ཁང་ནང་ནས་ཐར་ནས་ཁོང་གི་ད་ལྟ་ད་སྲས་སྲས་མོ་དེ་ཚོ་ག་རེ་གསུངས་ཤག་བཙོན་ཁང་ནང་ལ་འགྲོ་ནས་ང་རང་ལ་ཡིན་ན་ད་མ་ཎི་དུང་ཕྱུར་1། མ་ཎི་དུང་ཕྱུར་1་བསགས་གོ་སྐབས་བྱུང་ཟེར་བ་ཡ། འོ་ད་དེ་བསམ་བློ་བཏང་ན་བཙོན་ཁང་ནང་ནས་ཅིག་ག་རེ་ཟེར་དགོས་རེད། སེམས་པ་དེ་ཞུམ་ནས་ཅིག་གཉའ་ཆག་ནས་མ་བསྡད་ནས་མ་ཎི་དུང་ཕྱུར་དེ་འདྲ་གསུང་ཐུབ་འདུག་བ། འོ་དེ་འདྲ་གི་མི་ཅིག་སེམས་གཏིང་དེ་ལ་ཅིག་ཆོས་པ་ཡིན་པ། སོ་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 ལ་གདེང་ཚོད་ཡོད་པ། ཅིག་གོ་སྐབས་སྡུག་པོ་དེ་ཡང་གོ་སྐབས་ཡག་པོ་ལ་བསྒྱུར་ཐུབ་པ། འོ་ད་དེ་འདྲ་གི་ཅིག་ཧ་ལས་པའི་མིའི་བློ་ཁོག་ཆེན་པོ། མི་སྤོབས་པ་ཆེན་པོ། འོ་དེ་འདྲ་ཅིག་རེད། རེད། རྒན་ལགས། ད་ཁྱེད་རང་གི་གོང་ནས་གསུངས་པ་ནང་བཞིན་ད་ཁོང་གིས་ན་བོད་ཀྱི་ཕྲུ་གུ་བཞི་གི་སྣེ་ཁྲིད་ནས་ད་དབྱིན་ཇིའི་ལུང་པ་ལ་སློབ་སྦྱོང་ལ་སོང་ཡ་དང་། དེ་ནས་རྗེས་ལ་ད་ང་ཚོ་གི་ལོ་རྒྱུས་ཁ་ཤས་ཀྱི་ནང་ལ་ལུང་ཤུར་ལས་འགུལ་ཟེར་གི་འདུག་ཁ་ཤས་ནང་ལ་ཨ་ནི་སྤྱི་ཤོག་ཀུན་མཐུན་གི་དེ་འདྲའི་གི་ཚོགས་པ་སྒྲིག་འཛུགས་བཙུགས་ཡ་གི་ད་དེ་ཚོ་གི་སྐབས་དེ་གི་ཅིག་ལོ་རྒྱུས་གི་རྒྱབ་ལྗོངས་འདྲ་བོ་ད་ཨ་ནི་དེ་འདྲའི་གི་བྱུང་བ་གི་བརྒྱུད་རིམ་འདྲ་བོ་ག་འདྲ་ཅིག་ཡིན་ན་དེ། དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དེའི་ཁ་ཐུག་གི་ལོ་རྒྱུས་དེ་ཧ་ལས་པའི་རྙོག་དྲ་ཚ་བོ་རེད་ཤག་སྐུ་ཕྲེང་13པ་གི་ད་སྐུ་ཚེ་གི་མཇུག་ཏུ་བ་ཡ་སླེབས་སྐབས་ཐུག་དེ་ལ་ད་དང་པོ་ད་ལྟ་འདི་ཨ་ནི་ག་རེ་ཟེར་འདི་ད་བཤད་སྒྲ་བཀའ་བློན་བཤད་སྒྲ་ཟེར་ད་ནི་ཚ་རོང་བ། གང་ལྟར་ཚ་རོང་གི་སྐོར་དེ་ལ་ཡང་རྙོག་དྲ་ཆེན་པོ་ཡོད། དཔེ་རྙོག་དྲ་ཆེན་པོ་ཡོད། ཚ་རོང་དེ་གང་ལྟར་དབྱིན་ཇི་ལ་དེ་སུ་དགའ་དྲགས་ཟེར་བ་ད་དེའི་སྐད་ཆ་དེ་ཡོད། དེ་བྱས་ནས་ཚ་རོང་བ་གནས་དབྱུང་བཏང་བ་རེད། དེ་མ་ཡིན་པ་སྐུ་ཕྲེང་13པ་རང་གི་ངོས་ནས་དེའི་ཁ་ཐུག་གི་བོད་གཞུང་གི་མདའ་དཔོན་དེ་འདྲ་ཨོ་ཕལ་ཆེ་བ་ཅིག་གནས་དབྱུང་བཏང་བ་རེད། ག་རེ་ཟེར་ན་ཁོ་ཚོ་གི་ཅིག་བྱ་སྟངས་ལས་སྟངས་དེ་སྤྱིར་བཏང་ཡག་པོ་ཅིག་ཡིན་པ་གང་ཞིག་ལ། ཉེན་ཁ་ཚ་བོ་ཡིན་པ་རེད་བ་ཡ། ཅིག་ཐ་ན་ཅིག་སྐུ་ཕྲེང་13པ་གི་སྐུ་དབང་ལའང་དེ་སུ་ཉེན་ཁ་ཡོང་གི་ཡོད་པ་དེ་འདྲ་གཟིགས་ནས་ལོ་རྒྱུས་ནང་བལྟས་པ་ཡིན་ན། ད་ཅིག་གཞུང་ཞབས་མཐོ་རིམ་དཔོན་པོ་མང་པོ་ཅིག་ཨ་ནི་སྐུ་ཕྲེང་13པ་རང་གི་ཨ་ནི་ཅིག་གནས་དབྱུང་བཏང་དགོས་པ་དེ་འདྲ་ཆགས་ཤག་དེའི་རྗེས་དེ་ལ། ད་ད་ལྟ་འདི་སྐུ་བཅར་ཐུབ་བསྟན་ཀུན་འཕེལ་ཡོད་རེད་བ། ད་དེ་ཐུབ་བསྟན་ཀུན་འཕེལ་དང་དཔེར་ན་ཅིག་ཚ་རོང་ད་འདི་ག་ས་འདི་རྩིས་དཔོན་ཁོ་གཉིས་ཀ་ལུང་ཤུར་ཁོ་གཉིས་ཀྱི་བར་ལ་ཡང་ཧ་ལས་པའི་འགལ་ཟླ་འདུག་ཅིག་ད་ཅིག་ག་རེ་ཟེར་དགོས། ཕྱི་ལོགས་ལ་ཡིན་ན་ཅིག་དབྱིན་ཇིའི་གཞུང་དང་དེ་ནས་ཅིག་དབྱིན་ཇིའི་གཞུང་གི་ད་ལྟ་ང་ཚོ་ལོ་རྒྱུས་ནང་ན་མི་ཁ་ཤས་ཅིག་ཐོན་གི་རེད། ཅིག་ག་རེ་ཟེར་སར་ཆར་ལི་སི་བེལ་ཟེར་བ་འདྲ་བོ། དེ་ནས་བེ་ལི་ཟེར་བ། ལེགས་ལྡན་ཟེར། ལེགས་ལྡན་དེ་ད་ལྟ་འདི་ལུང་ཤུར་དབྱིན་ཇི་ལ་ཕེབས་ཡི་སྐབས་དེ་ལ་དབྱིན་ཇིའི་གཞུང་གི་ད་ཡིན་པ་ད་ཅིག་སྐད་སྒྱུར་འདྲ་བོ་དེ་འདྲ་ཡིན་པ་འབྲས་ལྗོངས་པ་ཅིག་རེད། དེ་ཡིན་པ་དེ་ཉུལ་མ་རེད། སོ་པ་ཉུལ་མ་རེད། དེའི་སྒང་དེ་ལ་དེ་ནས་ད་ལྟ་ག་རེ་ཟེར་པདྨ་ཅན་ཏ་ར་ཟེར་བ་ཡང་ཅིག་ཡོད་རེད། ཡང་ཡིན་པ་འབྲས་ལྗོངས་པ་ཅིག་ང་ཚོ་བོད་གཞུང་གི་ནང་ལ་ཡོང་ནས་ཅིག་ལས་འགུལ་འདྲ་ཞུ་བ། ད་ཅིག་དབྱིན་ཇི་ཅིག་མཚམས་མཚམས་མ་ཕན་ཐོགས་གི་ཡོད་པ་འགྲོ། མཚམས་མཚམས་མ་གནོད་སྐྱེལ་གི་ཡོད་པ་འགྲོ། དེ་འདྲ་མང་པོ་ཅིག་དེ་ནས་ར་ཤི་ཡ་ཡོད་པ། དེའི་སྒང་ལ་རྒྱ་ནག་ཡོད་པ། ད་དེ་ན་བོད་དེ་ཅིག་ཕྱི་ལོགས་ནས་ཡང་དེ་འདྲ་ཅིག་དཀའ་ངལ་མང་པོ་ཅིག་འཕྲད། ནང་ལོགས་ལ་ཡང་དཔེར་ན་ཅིག་བཀའ་བློན་གི་བར་ལ་རེད། གཞུང་ཞབས་ཀྱི་བར་ལ་དཔེ་རྙོག་དྲ་མང་པོ་ཅིག་ཡོད་པའི་ད་དེ་འདྲ་ཅིག་གི་ཁ་ཐུག་དེ་ལ་འཁེལ་བ་ཡིན་ཙང་ཁོང་ཡིན་ན་ཡང་ད་ཅིག་ཕྱག་ལས་ཅིག་ཡིན་ན་མ་གནང་ན་མ་འགྲིག་པ་ཅིག་རེད་བ་ཡ། དཔེ་བཞག་ན་ཁོང་གི་ད་ལྟ་ཅིག་རྩིས་དཔོན་གནང་བ་དང་འདིའི་ཁ་ཐུག་ལ་ཅིག་ག་རེ་ཟེར་དགོས་རེད། ད་སྒེར་བ་དང་སྐུ་དྲག་མང་པོ་ཅིག་ནས་ཁྲལ་བསྡུ་བ་ཅིག་ཡོད་རེད་བ། བོད་གཞུང་གི་དཔེར་ན་དེའི་ཁ་ཐུག་དེ་ལ་རྦད་དེ་བོད་གཞུང་གི་མཛོད་ཁང་སྟོང་པ་རེད་འདུག་བ། ཁོང་གི་ཁྲལ་བསྡུ་བའི་ད་ཁྲལ་དེ་ཅིག་ནན་པོ་འདྲ་བྱས་ནས་བསྡུ་བའི་ཁ་ཐུག་དེ་ལ། གཙང་བཀྲ་ཤིས་ལྷུན་པོ་ཡིན་ན་ཡང་ཁོ་བོད་གཞུང་གི་མངའ་ཁོངས་རེད་བ། དེ་བཀྲ་ཤིས་ལྷུན་པོ་ནས་ཁྲལ་ཅིག་མང་པོ་ཅིག་བསྡུ་བའི་ཁ་ཐུག་དེ་ལ་བཀྲ་ཤིས་ལྷུན་པོ་ནས་རྦད་དེ་ཨ་ནི་ད་རྩིས་པ་ལུང་ཤུར་བ་ཡིན་ན་དཔེ་བདུད་བློན་རི་བྲག་གི་སྐྱེ་བ་རེད་ཟེར་ནས་དེ་པཎ་ཆེན་སྐུ་ཕྲེང་དགུ་པ་གི་རྣམ་ཐར་ནང་ལ་བྲིས་ཡོད་བ་རེད། དཔེ་མ་དགའ་བ་ཆེན་པོ་འདུག་བ། ཐ་ན་དཔེར་ན་རྩིས་ཤུལ་ལུང་ཤུར་བ་ད་ལྟ་འདི་ཁོང་འཇུ་བཟུང་བྱས་ཡི་ཁ་ཐུག་དེ་ལ། བོད་གཞུང་གི་དཔེར་ན་དཔོན་པོ་དེ་ཚོ་ནང་ལོགས་ནས་ཡང་ཅིག་རྒྱལ་བ་སྐུ་ཕྲེང་13པ་དང་པཎ་ཆེན་སྐུ་ཕྲེང་དགུ་པ་བར་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་དམ་སྲི་ཟེར་ན་ཅིག་རྙོག་དྲ་ཆེན་པོ་བཟོ་མཁན་ཅིག་ལུང་ཤུར་བ་ཡིན་ཟེར་བ་ཡང་དེ་འདྲ་གི་ཉེས་པ་ཡང་ག་གི་འདུག་བ། ལུང་ཤུར་བ་ཁོ་རང་གི་སྒེར་གི་ཅིག་ཁེ་ཕན་དེ་འདྲ་མ་རེད་ད། ཁོ་རང་གི་དཔེར་ན་ཅིག་ཁྲལ་མང་པོ་བསྡུ་བ་དེ་གཞུང་རེད་བ་ཡ། གཞུང་དེ་ཡར་རྒྱས་ཡོང་བ། གཞུང་ཨ་ནི་སྟོབས་ཤུགས་ཡོང་བ་དེ་ཆེད་དུ་རེད་བ། ཡིན་ནའང་ད་དཔེ་འགལ་ཟླ་འདྲ་མ་སོང་ན་ཞེ་པོ་ཡོད་རེད། ཁྱད་པར་དུ་ངས་ད་ལྟ་འདི་ནས་ཞུས་པ་ཅིག་ཀ་ཤུལ་ཆོས་རྗེ་ཉི་མ་དེ་ང་ཚོ་གི་གླིང་གེ་སར་གི་སྒྲུང་གློག་བརྙན་ཅིག་ཡིན་ན་ཨ་ཁུ་ཁྲོ་ཐུང་འདྲ་བོ་ཅིག་རེད་ཤག་ཨ་ཁུ་ཁྲོ་ཐུང་འདྲ་བོ་ཅིག་དཔེར་ན་ཅིག་ད་ལྟ་གི་དེ་སྤྱི་ཤོག་ཀུན་མཐུན་གི་ལས་ཀ་དེ་རྩོམ་པའི་སྐབས་ཁོ་རང་དེའི་ནང་ལ་ཡོད་པ་རེད་དེ། ཁོ་རང་གི་ངོ་ལོག་འདྲ་བོ་རྒྱབ། ཨ་ནི་དེའི་ཨ་ནི་ཅིག་ཁོ་ཚོ་ཚོགས་པ་དེའི་ཨ་ནི་ཅིག་ག་རེ་ཟེར་འདི་བཀའ་བློན་ཁྲི་སྨོན་ནོར་བུ་དབང་རྒྱལ་ཨ་ནི་ལྐོག་གསོད་བཏང་བ་གི་འཆར་གཞི་འདུག་ཟེར་ནས་ཁོ་ཡ་གཙོ་ཆེ་ཤོས་དེ་ནས་ཨ་ནི་ད་ལུང་ཤུར་བ་འཇུས་པ་རེད་བ། དེ་ཅིག་དཔེ་བཞག་ན་དགེ་འདུན་ཆོས་འཕེལ་བཙོན་ཁང་ལ་འགྲོ་བ་དང་ལྟེ་བ་ཅིག་ བཀའ་ཤོད་པ་རེད་བ། ཡང་ཅིག་དཔེ་ཨོ་ད་དེ་འདྲས་བྱས་ནས་ཅིག་ད་ཅིག་ལས་བྱེད་དེ་ཚོ་ནང་ལ་ཡིན་ན་གཅིག་གཅིག་ལ་ཡིད་ཆེས་མ་ཐུབ་པ་རེད་བ་ཡ། ཅིག་སོ་སོ་གི་ཐག་ཉེ་ས་སོ་སོ་གི་གྲོགས་པོ་ནང་མ་ཡིན་ནའང་ཐ་མ་སོ་སོ་པ་བཙོང་བཞག་འགྲོ་བ། བཙོང་བཞག་འགྲོ་གི་འདུག་བ། དེ་འདྲ་གི་དཔེ་ཅིག་རྙོག་དྲ་ཞེ་པོ་མ་དེའི་སྒང་དེ་ལ་ད་སྐུ་ཕྲེང་13པ་དགོངས་པ་རྫོགས་པ་རེད་བ། 1933ལ་རེད་བ། དེའི་རྗེས་དེ་ལ་ཨ་ནི་ད་རྭ་སྒྲེང་རིན་པོ་ཆེ་ཕེབས་ཡ་རེད། ད་ཁོང་སྐུ་ན་གཞོན་གཞོན་རེད། ཅིག་ཆབ་སྲིད་ཀྱི་ཉམས་མྱོང་ཆེན་པོ་ཡོད་པ་མ་རེད། དེ་ནས་བཀའ་བློན་ད་ལྟ་འདི་གླང་མདུན་དང་དེ་ཚོ་དཔེ་དབང་ཆ་ཆེན་པོ་རེད་འདུག་བ། དེ་བྱས་ཙང་མཐའ་མ་དེ་ལ་ཁོང་ལ་ད་ལྟ་ཅིག་ཡན་ལག་སྐྱོན་བྲལ་གྱི་ཉེས་པ་དེ་ཡང་རྭ་སྒྲེང་རིན་པོ་ཆེ་གིས་ང་དགེ་སློང་རེད་ཟེར་རེད་བ། ཡང་ངས་ས་ཡིག་རྒྱག་ཐུབ་ཀྱི་མ་རེད་ཟེར་བའི་སྐབས་དུས་དེ་ལ་བཀའ་བློན་ད་ལྟ་དེ་གླང་མདུན་འདུག་བ། གླང་མདུན་གྱིས་ཨ་ནི་ཁྱེད་བཞུགས་བཞག་ན་འགྲིག་གི་རེད། སྐྱོན་ཡོད་མ་རེད། ང་རང་གིས་ལག་བྱ་དགོས་ཟེར་ནས་ཁོ་ས་ཡིག་བརྒྱབ་འདུག་བ། ཅིག་གི་ད་ལྟ་དེ་ལུང་ཤུར་གྱི་དེ་ནི་སྤྱན་དེ་འདོན་དགོས་ཟེར་བ། ད་དེ་འདྲ་གི་ཅིག་ཧ་ལས་པའི་ཅིག་ད་ཅིག་ག་རེ་ཟེར་དགོས་རེད། ཅིག་བོད་འདི་ལ་ཕྱི་ནང་ག་ས་ག་བ་ནས་ད་ཅིག་ཟང་ངེ་ཟིང་ངེ་ཞེ་པོ་ཡོད་པའི་དུས་ཚོད་ཅིག་ཁེལ་ཤག་རེད། དེ་ནས་རྒན་ལགས་ད་མཐའ་མ་དེ་སྤྱིར་བཏང་ད་མཐའ་མ་ནས་ལུང་ཤུར་རྡོ་རྗེ་ཚེ་རྒྱལ་ཁོ་རང་ནི་ད་སྐབས་དེ་ལ་ཅིག་བཙོན་ཁང་ནང་འཇུག་དགོས་ཡ་གི་རྒྱུ་མཚན་གཙོ་ཆེ་བ་དེ་ག་རེ་ཅིག་ངོས་འཛིན་བྱ་གི་ཡོད་ན། དེ་ནས་ད་སྐབས་དེ་ལ་ཅིག་བཙོན་འཇུག་མནར་གཅོད་བཏང་གི་བརྒྱུད་རིམ་འདྲ་བོ་ག་འདྲ་ཡིན་ན། ཡང་དེ་ཚོ་ཅིག་ང་ཚོ་གི་ལོ་རྒྱུས་དེ་ཚོ་གི་སྒང་ན་དེ་ལ་ག་འདྲས་ཅིག་ནས་ཅིག་གདེང་འཇོག་འདྲ་བོ་ག་འདྲས་ཅིག་བྱ་གི་ཡོད་ན། དེ་ནས་ད་ཡང་མ་འོངས་པ་ན་ང་ཚོ་གི་ཅིག་ལུང་ཤུར་གི་སྐོར་ལ་ནི་ཉམས་ཞིབ་དང་དེ་འདྲས་བྱ་ཡ་ན། ང་རང་ཚོ་ད་ཅིག་ལོ་རྒྱུས་གི་རྒྱུ་ཆ་གང་གང་གི་ནང་ན་ཁོང་གི་སྐུ་ཚེའི་ལོ་རྒྱུས་གི་སྐོར་མང་པོ་ཅིག་བཀོད་ཡོད་ན། འོ་དེ་ཚོ་ཁྱེད་རང་གི་མདོར་བསྡུས་ཅིག་གསུངས་གནང་། ལགས་སོ་ལགས་སོ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་དེའི་སྐབས་ཀྱི་ད་ལས་ཀྱི་སྣེ་མོ་བ་མཐོ་རིམ་དཔོན་རིགས་དེ་ཚོ་ད་ཕལ་ཆེ་བ་ཅིག་ལ་ཇུས་ཉེས་བྱུང་ཡོད་པ་རེད། ཚ་རོང་ལ་བྱུང་ཡོད་པ་རེད། དེ་ནས་ད་ལྟ་དེ་སྐུ་བཅར་ཐུབ་བསྟན་ཀུན་འཕེལ་ལ་བྱུང་ཡོད་པ་རེད། ལུང་ཤུར་ལ་བྱུང་ཡོད་པ་རེད། ཨ་ནི་ད་དེའི་རྗེས་སུ་དཔེར་ན་དེ་གཞན་པ་དེ་ཚོ་བཤད་མ་དགོས་པ་རེད་བ། དེ་བྱས་ཙང་དེའི་ཁ་ཐུག་དེ་ལ་ཅིག་དངོས་གནས་དྲང་གནས་བོད་བསྟན་པ་ཆ་ནས་རྭ་སྒྲེང་རིན་པོ་ཆེ་བཤད་མ་དགོས་པ་རེད་བ། ཡ་ཅིག་ཐ་ན་རྒྱལ་བ་སྐུ་ཕྲེང་13པ་ལ་ཡང་གསོལ་སྨན་ཕུལ་བ་འདི་སྒང་ལ་རྙོག་དྲ་ཆེན་པོ་ཡོད་རེད་བ། དེའི་ཁ་ཐུག་གི་མཐོ་རིམ་དཔོན་རིགས་ཅིག་ཡིན་ན་ད་ཅིག་ཕལ་ཆེར་ཅིག་ཐར་ལམ་ཞེ་དྲག་མེད་པ་འདྲ་བོ་དེ་འདྲ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། དེ་གཡོལ་ཐབས་མེད་པ་ཞིག་རེད་ཤག་གཡོལ་ཐབས་ཡོད་པ་མ་རེད། དེ་ནས་གཉིས་པ་དེ་ལ་ད་ལྟ་གི་ཅིག་ད་ཅིག་ལུང་ཤུར་དང་འབྲེལ་བའི་གི་ཅིག་ལོ་རྒྱུས་དེ་ཚོ་ད་སྤྱིར་བཏང་མང་པོ་ཡོད་རེད། མང་པོ་ཡོད་རེད། ད་ལྟ་ང་ཚོ་བོད་པ་རང་གི་བྲིས་བཞག་རྒྱུ་ཡིན་ན་ཅིག་སྲིད་དོན་རྒྱལ་རབས་ཡོད་རེད། ཞྭ་སྒབ་པ་གི་དེ། དེ་ནས་ཅིག་ལྷ་ས་ནས་ད་ལྟ་འདི་ཕྱྭ་པ་ཚེ་བརྟན་ཕུན་ཚོགས་དང་ནོར་བྲང་ཨོ་རྒྱན་ཁོ་ཚོ་གི་ཨ་ནི་བརྩམས་བཞག་རྒྱུ་གི་ལོ་རྒྱུས་གཡུ་ཡི་ཕྲེང་བ་ཡོད་བ། ཨོ་དེ་ཡོད་རེད། དེ་ནས་ད་ལྟ་དེ་མེལ་ཝིན་གོ་ཌི་སི་ཊིན་གི་བྲིས་བཞག་རྒྱུ་བླ་མའི་རྒྱལ་ཁབ་ནུབ་པ་དེ་ཡོད་རེད། དེ་ནས་ལྷ་བླ་ཚེ་དབང་རྡོ་རྗེ་ཁོ་རང་གི་ད་དེ་ཁོ་ལུང་ཤུར་གི་བུ་རེད་བ། ཁོང་རང་གི་བྲིས་བཞག་རྒྱུ་གི་དེ་ད་ལྟ་དེ་ཤོག་ཁ་ཤས་ཡོད་རྒྱུ་དེ་རེད། དེ་སྒང་ལ་ཨ་ནི་ད་ཉེ་ཆར་ང་ཚོ་གི་དཔེར་ན། ཤེས་རབ་དར་རྒྱས་དེ་ང་རང་གྲོགས་པོ་རེད། ཤེས་རབ་དར་རྒྱས། ཨོ་ཤེས་རབ་དར་རྒྱས་ཀྱིས་བྲིས་བཞག་རྒྱུ་དེ་ནི་བོད་ཀྱི་ཉེ་ཆར་གྱི་ལོ་རྒྱུས་ག་རེ་ཟེར། ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་དང་ཨ་ནི་ལྷ་སྲས་རྒྱལ་ལོ་དོན་གྲུབ་ཟེར་བ་དེ་འདྲ་ཡོད་རེད། ཨོ་ད་འདི་ཚོ་གི་ནང་ལ་ཡང་ཅིག་ལོ་རྒྱུས་དེ་ཚོ་གཅིག་གཅིག་ལ་བསྡུར་ནས་ཧ་ལས་པའི་ཅིག་གསལ་བོ་དེ་འདྲ། སོ་སོ་བོད་པ་རང་གིས་བྲིས་བཞག་རྒྱུ་གཅིག་པོ་མ་ཡིན་པ་ཕྱི་རྒྱལ་གྱིས་བྲིས་བཞག་རྒྱུ་དེའི་ནང་ལ་ག་རེ་དྲངས་གི་ཡོད་ཟེར་ན། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་དེའི་ཁ་ཐུག་གི་དབྱིན་ཇིའི་ད་ལྟ་ཕྱི་འབྲེལ་གྱི་དཔོན་རིགས་ཅིག་ཡོད་རེད་བ། ཅིག་ཆར་ལི་སི་བེལ་ཟེར་བ་འདྲ་བོ་དང་། བེ་ལི་ཟེར་བ། ཁོ་ཚོ་གི་བྲིས་བཞག་རྒྱུ་གི་ལོ་རྒྱུས། ཁོ་ཚོ་གི་ཡར་མར་ཅིག་ཡི་གེ་བཏང་བཞག་རྒྱུ། དེ་ནས་ད་ལྟ་འདི་ལུང་ཤུར་རྡོ་རྗེ་ཚེ་རྒྱལ་མཉམ་དུ་ད་ལྟ་དབྱིན་ཇི་ལ་འགྲོ་མཁན་ད་ལྟ་འབྲས་ལྗོངས་པ་ལེགས་ལྡན་ཟེར་བ་ཅིག་འདུག་བ། ཨོ་ཁོ་རང་གི་ཡང་ཁོ་ཚོ་གི་ལོ་རྒྱུས་དང་དེ་འདྲ་ཡིག་ཆ་མང་པོ་ཡོད་རེད། ད་ལྟ་དེ་ནས་ལུང་ཤུར་གི་ད་ལྟ་སྲས་གཞན་པ་ཅིག་ཡོད་རེད། བྱང་ཆུབ་ཟེར་བ་ཅིག་ཡོད། དེ་ལ་དྲི་བ་དྲིས་ལན་བྲིས་བཞག་རྒྱུ་དེ་ད་ལྟ་འདི། The Library of Congress། ཨོ་དེའི་ཁོ་ཚོ་གི་དྲ་ཚིགས་ནང་ལ་ཡང་དེ་ Interview with ད་ལྟ་ལུང་ཤུར་ཟེར་བ་དེ་ཚོ་ནང་ལ་སྒྲ་ཡོད་པ་རེད། ཨ་ནི་ཡི་གེ་ཀློག་ཡ་ཡོད་པ་རེད། ཨོ་དེ་ལོ་རྒྱུས་རྒྱུ་ཆ་ད་མང་པོ་ཞིག་ཡོད་པ་རེད། ཨོ་ལགས་སོ། དེ་ནས་ང་གཉིས་ཀྱིས་ད་དེ་རིང་དུས་ཚོད་ཀྱི་དབང་གིས་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། དེ་ནས་བོད་ཀྱི་རྩོམ་པ་པོ་དང་ལོ་ཙཱ་བ་སྤྲུལ་སྐུ་ཡེ་ཤེས་ལགས་ཀྱིས་ང་དང་མཉམ་དུ་བོད་ཀྱི་ལོ་རྒྱུས་མི་སྣ་གྲགས་ཅན་ལུང་ཤུར་རྡོ་རྗེ་ཚེ་རྒྱལ་ལགས་ཀྱི་ནས་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ལ་བགྲོ་གླེང་གནང་བར་ཐུགས་རྗེ་ཆེ།